ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་བྱས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ང་ག་པར་འགྲོ་ཡ་ལབ་ན་ཀུར་ནས་ཨ་ནི་བོ་ན་དོས་ཡར་རི་སྒང་ལ་འགྲོ་ཡ་རོ། ཨ་ནི་ཁྱེད་རྣམ་པ་ལམ་ཁ་དེ་སིན་དེ་ཚོ་སྟོན་གིན་སྟོན་བྱེད་གོ། ཨ་ནི་ལྷན་རྒྱས་རྣམ་པ་ཚང་མ་སྤྲོ་ཡོད་རོ་ཡོད། ལགས་སོ། ཨོ་ཡ་ད་འགྲོ་གིན་འདུག་ད་དེ་སིན་དཔེ་སྐུ་ཉག་གོ་དེ་ལྷན་རྒྱས་རྣམ་པ་ཚང་མ་མཐོང་གི་ཡོད་ཀྱི་ད་ད། ད་ཞོགས་ཀས་ཞོགས་ཀས་འཕྲོད་བསྟེན་རེས་གཟའ་སྤེན་པ། ད་རེས་གཟའ་སྤེན་པ་ལ་ད་ག་ལ་བ་ད། ཨ་ནི་མོ་ཊ་རང་བཏང་འཆམ་འགྲོ་ན་ཡག་པོ་འདུག་མཚམས་མཚམས་ཡང་ལྕགས་རྟ་བཏང་འགྲོ་ན། གཟུགས་པོ་ལ་ཡང་འཕྲོད་བསྟེན་བྱས། འོ་འདིར་བྱས་ནས་རེད་གཙོ་བོ་དེ་ད། ད་མོ་ཊ་ལས་དེ་ད་ཡག་མ་མཚམས་མཚམས་ནང་མི་བྱེད་དེ་ཡག་པོ་འདུག་ཨ། དེ་དེ་ནས་ཕར་འགྲོ་ན་རྟ་འདི་ནས་བཞག་ད་བས་ཤིང་ནགས་ཀྱི་ལ་ག་འདྲའི་སེམས་ཡག་པོ་འདུག་ལྷན་རྒྱས་རྣམ་པ་ཚང་མ་གཟིགས་གེ་གཟིགས་གེ་བྱེད་ད། ངས་སུད་སི་སྐད། ད་དེ་རིང་ཕར་བོ་ན་དོས་བར་དུ་ངས་ཁྱེད་རྣམ་པ་ཆ་ལ་འཆམ་འཆམ་བྱེད་འགྲོ་གི་ཡོད། ལྷན་རྒྱས་རྣམ་པ་ཚང་མ་ནང་ལ་ཨ་ནི་ཇ་ཞལ་ལག་མཆོད་བྱས་གསོལ་ཇ་མཆོད་བྱས་ཐུགས་མཉེས་པོ་བྱས་ནས་ཨ་ནི་གཟིགས་མོ་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་སེམས་ཁྲལ་མ་བྱེད་པའི་ཐོག་ནས་སེམས་པ་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་། ཨ་ནི་ངེད་ཀྱིས་ད། བདུན་ཕྲག་བདུན་ཕྲག་རེ་རེ་ལ་ལྟད་མོ་རེ་རེ་བཟོ་ཐུབ་པའི་རེ་བ་བྱེད་ཀྱི་ཡོད། འདི་འདི་ལ་ལྟ་དང་མེ་ཏོག་ད་འདི་ཕལ་ཆེར་ཅིག་ལྟ་བའི་སར་སྣུམ་འདྲ་བོ་ཞིག་ཡ་ལྟ་དང་མེ་ཏོག་དེ་ཚོ་ག་འདྲའི་སྙིང་རྗེ་མོ་འདུག་ཁྱེད་རྣམ་པ་ལ་ཡང་ཏིས་ཏིས་ལམ་ཁ་ལ་སྟོན་གྱིན་སྟོན་གྱིན་བྱུང་མ་རེད། ད་དེ་དེ་མེ་ཏོག་དེ་ཚོ་དཔེ་མཐོང་གི་ཡོད་ཀྱི་རེད་ཁྱེད་ཚོ། ད་འདི་ཕལ་ཆེར་སྣུམ་འདྲ་བོ་ཞིག་མེ་ཏོག་རེད། ཁ་ཤས་ཡུ་ཊུབ་པ་དེ་ཚོ་བཀོག་གི་འདུག་དེ་ཚོ་བཀོག་ན་ཡག་པོ་ཡོད་མ་རེད་ཞུ་ཡ་ཡིན། ད་ཡུ་ཊུབ་པ་དེ་ཚོ་གཟབ་གཟབ་གནང་རོགས་གནང་། ནས་ཁྱེད་ཚོ་མེ་ཏོག་རེད་བསམ་ཚང་མ་བཀོག་བཞག་བྱས་པ། ནས་འདི་ནས་མེ་ཏོག་བཀོག་པ་ཡིན་ན་པུ་ལིས་ཀྱིས་ཁྲིམས་ཁང་ནང་བླུག་གི་རེད་དོ། དེ་སྐྱིད་པོ་དེ་ས་ཆ། ད་འདི་ལྟ་སུ་ཡོད་ད། ལྕགས་རྟ་བཏང་ནས་འགྲོ་པ་ཡིན་ན་ས་ཆ་འདྲ་མི་འདྲ་མཐོང་གི་འདུག་གལ་སྲིད་ད་མོ་ཊ་འགྲོ་བ་ཡིན་ན། དེ་ནས་བཀག་ཡ་མེད་པ། ལྕགས་རྟ་བཏང་འགྲོ་པ་ཡིན་ན་ཁོ་ག་པར་བཀག་བཀག་རེད། ད་ང་ཚོ་རྡོ་ནས་ང་ཚོ་འཇར་མན་སྐད་ཉན་ན་འདི་ལ་ཝེ་ལོ་ལབ་ཡོད་རེད་བ། ཨ་ནི་ང་ཚོ་བོད་སྐད་ནས་ད་ཁ་ཤས་ལྕགས་རྟ་ལབ་ཀྱི་འདུག་ཁ་ཤས་རླངས་འཁོར་ལབ་ཀྱི་འདུག་རྐང་འཁོར་འདྲ་བོ་ལབ་འདུག་རྐང་པའི་འཁོར་ར་རྒྱག་དགོས་རེད་བ། རྐང་འཁོར། ང་ཚོ་ཨིན་ཇི་སྐད་ནས་མ་བཟོས་ན་བའིག་སའི་ཀལ་འདྲ་བོ་ལབ་ཡོད་རེད་བ། བའིག་སའི་ཀལ་འདྲ་བོ་རེད། འོ་འདི་ཞུ་ཡ་ཡིན། ད་དེ་རིང་རེས་གཟའ་སྤེན་པ། ཆ་ལ་འཆམ་འཆམ་ཁྲིད་ཀྱི་ཁྲིད་ཀྱི། སིན་ནི་ཡག་པོ་འདི་ནས་མཐོང་ཡ་གི། ངེད་ཀྱི་རེ་བ་བྱེད་ཀྱི། ང་བི་ཌིའོ་འདི་བེད། ས་ཆ་སྙིང་རྗེ་མོ་རྗེ་མོ་གཏུབ་གི་གཏུབ་གི། མོར་གན། ཨ་ནི་ཞོགས་པ་འདི་ལས་ལ་བར་ད་མོར་གན་ལབ་ཀྱི་འདུག་འདི་བྱ་བྱིའུ་ལྟར་བྱ་དེ། ཁང་པ་འདི་བྱ་དེ་གསོས་ཤིག་ད། བྱ་དེ་སྒོ་ང་ཟ་འདི་དགོས་ཟེར་ད། ས་ཆ་ཡག་པོ་འདུག་ཁོ་རང་ཚོ། ང་ཕལ་ཆེར་རྡོ་མ་ལྡེམ་ལེན་ས་རེད། ལྕགས་རྟ་གོམ་བགྲོད་ང་རང་ཚོ་འོང་ཅི་ན་གུ་རུབ་ཅིག་ཡོད་རེད་ཡ། ཚང་མ་བི་ཛི་འགྲོ་རེད་དོ། ངས་ལམ་ཁ་ཅིག་འགྲོ་སོང་ཕར་འགྲོ་སོང་། ད་རེས་ལམ་ཁ་དེ་ནས་ཡིན་ཟེར་སོང་། སྔོན་མ་ང་ཚོ་ས་ཆ་འགྲོ་རེད་ལྕགས་རྟ་གོམ་བགྲོད་ཡ། ད་དེ་ལམ་ཁ་དེ་འདྲ་བོ་འདྲ་བོ་སླེབས་སོང་། འདྲ་བོ་འདྲ་བོ་སླེབས་ཡོད་པའི་ཆ་ནས་ནི། འདི་ག་རང་འགྲོ་བྱ་ཡིན་པ། ལམ་ཁ་དེ་ཞི་ཞུང་བརྩིས་ནས། ལམ་ཁ་ཏག་ཏག་འགྲོ་ན་ཡག་པོ་འདུག་མཚམས་མཚམས་ཡང་། ལམ་ཁ་ནོར་བ་ཡིན་ན། སྐྱེལ་ས་ལ་སྐྱེལ་གྱི་རེད་འདུག་ལམ་ཁ་ཏག་ཏག་འགྲོ་ན་སྐྱིད་པོ་འདུག तुझे देखा तो है जाना सनम འཁྲབ་ས་འགྲོ་འདུག प्यार होता है दीवाना सनम, अब यहाँ से कहाँ जाएं हम, तेरे बाहों में मर जाएंगे हम। तुझे देखा तो है जाना सनम, आंखें मिली। ད་ག་གནམ་གཤིས་ཡག་པོ་མི་འདུག་ཡ། དེ་གནམ་གཤིས་ལ་མ་ལྟ་བའི་ཐོག་ནས་ཕར་འགྲོ་བཞིན་ཡིན། ཨ་ནི་གྲོགས་པོ་གྲོགས་མོ་ཚང་མ་ནང་ལ་ལྷོད་ལྷོད་ཅིག་ཉལ་སྡོད་ཀྱི་རེད། ལྟོགས་རི་དྲོ་པོ་ཚུབ་བཏང་ནས། ནི་དེ་ནས་མ་ཅི་རོགས་གནང་ཞུ་ཡ་ཡིན། དུས་ཚོད་ཡིན་ན། ནི་ཞལ་རས་ཁོམ་ཚ་མཉམ་དུ། ཨ་ནི་རྐང་འཁོར་སྒང་ལ་འཆམ་འཆམ་འགྲོ་ཆོག་རེད་ཞུ་ཡ་ཡིན། དུས་ཚོད་ཡིན་ན། ནི་ཆུ་ཚོད་24ངའི་ཁ་པར་དེ་ནི་ཨོན་ཕྱིན་བཞག་བཞག་རེད། ཁྱེད་རྣམ་པ་ཁ་པར་བཏང་གི་འགྲོ་ན་ཁ་པར་བཏང་ན་འགྲིག་གི་རེད་ཞུ་ཡ་ཡིན། ཆུ་ཚོད་24། 24 Stunden། འདི་ནི་རེད་ད། ཨེན་ཇི་དང་འགྲོ་དེ་ཞིག་ད། ད་འོ་ད་ད་ག་ནས་མ་འགྲོ་ག་ནི་ཕར་འགྲོ་ན་ག་ལི་ཡོད། ཡུག་སི་ནི་ཕར་ཛར་ད་ཀུར། འདི་ང་རང་རེད། ཨ་ཅག་གཅིག་རང་རེད། འདི་ད་ཞིག་གི་ཞིག་འདི་ནི་ཁ་ལག་ཟ་ས་ཇོ་གིང་འགྲོ་གི་འདུག་སྔོན་མ་ང་ཚོ་ཚ་གཅིག་ལྕགས་རྟ་སྒང་འགྲོ་འདི་ཡ་ལེར། ང་ཚོ་ཕའི་ནལ་འདི་གང་འཛག་རེད་ཡ། འདི་ག་ད་གཙོ་བོ་ཚང་མ་ལྕགས་རྟ་ཡག་པོ་ཡོད་མ་རེད། དཀའ་ལས་ཞེ་པོ་སྤྲད་ད་ཚང་མ། ད་ལན་ང་ཚོ་འདི་གང་ལོས་ལོས་བྱས་འཛག་ཡིན་ཞུ་ཡིན། ཁོ་ཚོ་བོད་པ་དེ་ཚོ་ཡིན་ཀྱང་ཁོ་ཚོ་དཔེ་སྡང་དྲགས་ཕྱིན། ཁག་ཡོད་མ་རེད། ལྕགས་རྟ་ཡག་པོ་མེད། ད་ད་ལྟ་དེ། ལྕགས་རྟ་འདི་འདྲའི་འགྲོ་བས་ན་ལྷོད་ལྷོད་བྱས་ནས། གཏོར་བུ་སྒང་ལ་བཞག་ན། ལྷོད་བྱས་འཛག་འགྲོ་དོ་དེ། ཡིན་ཡང་དཔེ་དེ་རི་ཧ་ཚད་མཐོན་པོ་དེ་འདྲ་ད་ཅི་མ་རེད། ཡིན་ན་ཨོ་སི་ཊྲེ་ལི་ཡ། འདི་ཡོད་ཚར་ན། རི་འདི་གཡུག་ཚར་ན་ཨོ་གཡུག་ཚར་ཡ། ནས། གཅིག་བཅག་ཚར་བ་དང་འདི་གཅིག་བཅག་ཡ། ནས། སྔོན་མ་ང་ཚོ་འདི་བ་ཐང་ཆད་ཚང་མ། ཧ་ད། ཧུ་རེད་ད། ད་ང་གང་ཡིན་ཟེར་ན། མི་དེ་བེར་ཁ་ཚར་ཁ་ཤས་འཛག་ཚར་བ། འདི་ཚོ་ལྷོད་ལྷོད་འགྲོ་རེད། འདི་ག་ང་ཚོ་ལྕགས་རྟ་ཡག་པོ་ཡོད་ར། སེམས་ཁྲལ་སྤུས་ཙམ་མི་འདུག་ད། ག་བ་འཛག་བ་ན་འཛག་ཡག་གི་གྲ་སྒྲིག་ཡིན། འདི་ཨང་སང་རེད་ད། Beautiful. ཨ་མ་མ། ད་ལྕགས་རྟ་སྒང་འགྲོ་ནས། ངས་ཞུས་ཙོག་རོ། ཨོ་ད་ཁྱེད་ཚོ་མ་སླེབས་རོགས་དེ། ས་ཆ་སྐྱིད་པོ་སླེབས་ས། ཨུ་ད་དེ། ཧང་སང་། ད་ལྕགས་རྟ་གུ་རུབ་ནང་ལ། དེ་ཚོ་རྗེས་བསྐོ་ཤག་ཁོ་ཚོ་ཏིས། སེམས་པ་སྐྱིད་པོ་རོགས། སེམས་པ་སྐྱོ་མེད་བྱས་ཡོད་མ་རེད། ང་གཅིག་པུ་འགྲོ་དེར་ད། འདི་མ་ཞིག་ཚར་ན་ཚར་ད་ཡང་། ཡང་དཔེ་གཟར་པོ་རེད། དེ། དེ་ཚང་ཚང་ཚར་ད། དེ་ནས་རེ་རེ་ད། དེ་ཚང་ལྕགས་ད། འདི་ག་བྱ། འདི་དེ་སྐྱོ་བྱ། འདི་དེ་སྐྱོ་བྱ། ཨོ། སེམས་ཡག་པོ་འདུག་ཨ། ལྕགས་རྟ་སྒང་འགྲོ་མ་སླེབས་ན་སེམས་པ་སྐྱོ་དེ་ཚང་མ། སེམས་པ་སྐྱོ་གི་མ་རེད་ལོ། མང་པོ་འགྲོ་ཆོག་དུས་ཚོད་ག་དུས་ཡིན་ན་ལ་ཤར་ཆེ། གཟའ་སྤེན་པ་ཉི་མ་ལ། ཙག་ལ་འགྲོ་རེད། སེམས་ག་འདྲ་འདུག་ལམ་ཁ་ག་བ་ཐེབས་ཏེ་འགྲོ་ཡ་རེད་ད། དེ་རིང་གུ་རུབ་ནང་ཡོད་མ་རེད། སུ་གཅིག་པུ་འགྲོ་དེ་རེད་བ། ལམ་ཁ་དེ་ཚོ་ཏིས་ཏིས་འཁྲུག་གི་འདུག་ག་བ་ཡིན་མིན་ཏག་ཏག་ཧ་མ་གོ་ཅི་ཡ། ཐེབས་ཏེ་འགྲོ་དེ་ཡ་ད་གཙོ་བོ། མ་ཐུག་འགྲོ་རེད་ཤག་ལམ་ཁ་ག་འདྲ་ཡིན་དང་མིན། 100%། ངས་དེ་རིང་ས་ཆ་དེ་ག་བ་འགྲོ་ཟེར་ན་བོ་ན་ཏུས་འགྲོ་ཡ་གི་རྩིས་རྒྱག་དེ་རེད། ལམ་ཁ་འདི་ཏག་ཏག་ཡིན་དང་མིན་དེ་འདྲ་གོ་ཡག་པོ་ཞེ་དྲག་ཚུད་མ་སོང་། དགོངས་འགལ་མེད་པ་ཞུ་ཡ་ཡིན། ཁྱེད་རྣམ་པ་ཚང་མ་མུ་མཐུད་ནས་གཟིགས་རོགས་གནང་། ལམ་ཁ་ནོར་གི་རེད། ལམ་ཁ་ནོར། ད་མཚོ་ཀིམ་ཉག་གོ་དང་ཐང་གོ་ཡི་གི་གན་ཚོ་ལྟ། ས་ཆ་ག་འདྲའི་དེ་གཅིག་ལྟ་ད་དེ། ས་ཆ་ཀིམ་ཉག་ཁའོ་ཇེ་ལེས་ད། ད་དེ་ས་ཆ། ཧུ་ཧུ་ཧུ། ས་སྐྱིད་པོ་ཉི་མ་ལྷ་ས་རེད་ཟེར། ཨེ་ངས་སོ། ད་ད། ས་ཆ་ག་འདྲའི་སྐྱིད་པོ་ལེས་ད་ད། ཨེ་སུ་སུ། ས་ཆ་ཀིམ་ཉག་ཁའོ་ཇི་ལེས་ད། འགྲོ་གོ་ར་ད་ད། ད་འགྲོ་གོ་རོ་ད། ད་བེ་ཏི་དེ་དེ། གྲ་སྒྲིག་བྱེད་ཀྱི་བྱེད་ཀྱི། སེ་གེ་སེ་གེ་འགྲོ་བ་རེད་བ། སྐྱིད་འདུག་ད། འགྲིག་ཤག་འགྲིག་ཤག་ལམ་ཁ་ནོར་མི་འདུག་དེ་ལམ་ཁ་དེ་སྔོན་མ་ང་ཚོ་འགྲོ་ལྕགས་རྟ་གོམ་བགྲོད་ཡག་ད་དྲན་གྱི་འདུག་རི་སྒང་ནས་ཕར་སྐོར་རྒྱག་ས་ཆ་སྐྱིད་པོ་ཞིག་སླེབས་ཀྱི་རེད། ཕལ་ཆེར་ཕལ་ཆེར། ལམ་ཁ་འདི་ལམ་ཁ་ཚར་གཅིག་སླེབས་ཚར་ཤག་ཚར་གཅིག་ཡིན་ན་ཚར་གྱི་ཡིན་གཅིག་ཕལ་ཆེར། ང་ཚོ་སྔོན་མ་ལྕགས་རྟ་གོམ་བགྲོད་ཚར་གཅིག་འགྲོ་རེད། མགོ་ན་འདུག་གི་ལམ་ཁ་དེ། འདྲ་བོ་རེད་འདུག་ཡིན་ན་ཧ་གོ་མེད་ད། ང་འགྲོ་དེར་ད་འོ་དེབ་དེབ། ག་བ་སླེབས་ཀྱི་ཡོད་ན་མེད་ན་ཡོ། ད་ག་ལ་བ་འཕྲོད་བསྟེན་དང་། ཨ་ནི་ངེད་ཀྱི་ག་ལ་བ་ད། ཡུ་ཊུབ་ཀྱི་གྲོགས་པོ་གྲོགས་མོ་ཡོངས་ལ། ཨ་ནི་ཞོར་ཐོག་ལ་འཆམ་འཆམ། ཨ་ནི་སུད་སི་གི་ད་ག་ལ་ཁོར་ཡུག་ག་འདྲ་ཡོད་མེད། ད་ངས་གཙོ་བོ་དེ་ཤིང་ནགས་མ་ཤེས་རྒྱ་ཚ་གལ་ཏེ་ཞེ་དྲག་ཞེ་དྲག་ལེགས་མ་རེད། ཤིང་ནགས་ཀྱི་ད་ཁོར་ཡུག་འདི་ཚོ་ག་འདྲ་ཡོད་མེད། སུད་སི་གི་ཤིང་སྡོང་འདི་ཚོ་ག་འདྲ་ཡོད་མེད། འདི་སྐོར་ལ་ཤུགས་ཆེ་མཐོང་གི་རེད། ནི་སུད་སི་གི་ད་ག་ལ་ནི་རི་སྒང་ལ་སེམས་ཅན་ག་འདྲ་ཡོད་མེད། མཚམས་མཚམས་ཤ་བ་དང་འདྲ་མི་འདྲ་མཐོང་སྲིད་པ་རེད། ད་ཡང་ཁྱེད་ཚོ་ངེད་ཀྱི་བི་ཌིའོ་བརྒྱུད་ནས་འོ་འདི་ཞུ་ཡ་ཡིན། ཨ་ནི་ཤུགས་ཆེ་ཡ་དེ་ངེད་ག་ཚོད་སབ་སི་ཀ་རའིབ་མང་པོ་བྱེད་ད། གཞིས་ཆགས་ཁག་ལ་ཡོད་རྒྱུ་མང་པོ་ཡོད་རེད། ནི་ནེ་པཱལ་ལ་ཡོད་པ་ཡོད་སྲིད་པ་རེད། དེ་ནི་བྷུ་ཊཱན་ཕྱོགས་ལ། དེ་ནི་ཨ་རི། ཁེ་ན་ཌ། ལུང་པ་ག་བ་ག་ས་ལ་ཡོད་སྲིད་པ་རེད་བ། ཚང་མ་ལ་ངེད་ཀྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རྣམ་པ་གཟིགས་མོ་འདི་གཟིགས་པ་ཡིན་ན་མི་གང་མང་མང་ལ་ཤེར་བྱེད་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། མུ་མཐུད་ནས་གཟིགས་རོགས་གནང་། ང་ག་བ་འགྲོ་གི་ཡོད་མེད་ས་མཚམས་ནས་བར་དུ་ཁྱེད་རྣམ་པ་ཆ་ལ་ཁྲིད་འགྲོ་གོ། ད་ཡར་མ་ཤེས། མར་ད་བི་ཌིའོ་རྒྱག་གི་མེད། གང་ཡིན་ཟེར་ན། ཡར་མར་ངས་གཅིག་པ་འགྲོ་ཆ་འགྲོ་ད་ལམ་ཁ། དེ་གི་ལམ་ཁ་དེ་ཁ་ཁ་འགྲོ་ཡོད་ན་བི་ཌིའོ་ཞུ་གི་ཞིག་བྱེད་ཀྱི་ཡིན་རོ། ད་ལྟ་ལམ་ཁ་རང་ས་སླེབས་པ་ཡིན་ན། ད་བི་ཌིའོ་ཞུས་ན་ཡང་འདི་འདྲའི་འགྲོ་གི་རེད་བ། བི་ཌིའོ་དེ་རིང་པོ་འགྲོ་ཆགས་གཞན་ཁ་ཤས་གཉིད་བྲོ་གི་འདུག་ཁ་ཤས་མགོ་ན་གི་འདུག་ཁ་ཤས་མགོ་ཡུ་འཁོར་གི་འདུག་ལབ་ཀྱི་འདུག་མགོ་ཡུ་འཁོར་ན་མིག་ཤེལ་ཡག་སེ་གྱོན། ཨ་ནི་ཁ་ཤས་ཡང་ཞེན་མེད་ལོག་ནས་སྐྱུག་མེད་ཡང་མཆོད་ན་འགྲིག་རེད་ཞུ་ཡ་ཡིན་ད། འོ་འདི་རེད་ད། ད་ས་ཆ་སྐྱིད་པོ་སླེབས་སོང་ད། ས་སྐྱིད་པའི་ཉི་མ་ལྷ་ས་རེད་ད། ད་བར་གང་ལྷོད་ལྷོད་བྱེད་འགྲོ་དེ་ཡ། བྲེལ་བ་མེད། ནམ་རྒྱུན་བྲེལ་བ་འདྲ་བོ་བྱེད་བྱེད་ན་ཆོས་སུ་མི་འདུག་བ། ལྷོད་ལྷོད་བྱེད་འགྲོ་ན་སྐྱིད་པོ་འདུག་ད་རིང་ཡང་བུ་ཁོ་རང་སེ་ཀལ་བཏང་ནས་རྐང་རྩེད་སྤོ་ལོ་འགྲོ་ཡ་བྱས། ཁོ་རང་དེ་རིང་རྐང་རྩེད་སྤོ་ལོ་ཡོད་རེད། བུ་མོ་དེ་ངས་ད་ལྟ་དམིགས་བསལ་གྱི་ད་རྩེད་མོ་རྩེ་འགྲོ་བཏང་མེད། མོ་རང་ད་གཙོ་བོ་དེ་ད་ལྟ་འཛིན་གྲྭ་དགུ་པ་གི་སློབ་སྦྱོང་མང་པོ་སྦྱང་དགོས་འདུག་ཡ་འཛིན་གྲྭ་10པ་འགྲོ་དུས་ན་བཙན་དེ་ཤུལ་ལས་ཡང་སླེབས་འགྲོ་ཡོད་རེད། མོ་རང་ལ་ཡང་ཊེན་ཤན་བོ་དེ་འདི་འདྲ་རེད། འཆམ་འཆམ་ཚོགས་པ་ལབ་ན་འགྲིག་ཤག་ཆིམ་ཆིམ་ཚོགས་པ་ལབ་ན་འགྲིག་ཤག་ཨོ་སེང་ད་ད་ཁྱིམ་ཉག་ཁ། ཁོ་མ་ང་ཚོ་རྡོ་རྗེ་ཁ་ལག་འགྲོ་ས་ཡིན་ས་ཅི་ལྟ་ས་ཆ་དེ་མེད། ཨོ་སེང་ཡེ་ཡག་པོ་འདུག་འདི་ནི་མ་བི་ཌིའོ་དེ་ཤུགས་ར་ད་ངས་བི་ཌིའོ་ཤུགས་མེད་ད་ཅང་བེ་ཊི་རི་རྫོགས་སོང་། ཁྱེད་རང་ཚོ་ཞོར་ད་ལ་ཡང་མ་ཤོར་ལམ་ཁ་སླེབས་པའི་རྒྱ་དེ་དེ་སྟོན་གིན་འདུག་བྱེད་དགོས་ར། ཤུགས་ཆེ་ཚོ་རྩ་དེ་མ་རེད་ཞིག་ཡ་ལམ་ཁ་འདི་ཚོ། ཀིན་ཇ་ཧའུ། སུད་སི་ལ་ད་ས་ཆ་ཚང་མ་ཀིན་ཇ་ཧའུ་རྐྱང་རྐྱང་རོ། ནེ་ཆུ་རལ་ལ་བ་ཁར་ད་ཚང་མ། མི་གི་ཟས་ཟོས་གོ་རེད། ཁོ་ཚོ་ཟོས་པ་ནང་བཞིན་ནས་སྤུས་དག་པོ་ཞིག་བཟོས་དོ། ང་འདི་དཔེ་ན་འོ་རེད་ལམ་ཁ་སྐྱེལ་མ་བྱེད་ཟུར་དུ་མ་ཤིང་ནགས་ཡོད་ར་ཨ་མ་སེམས་པ་ཡོད་ཀྱི། འདི་གང་ལ་ལྕགས་རྟ་བཏང་འགྲོ་ར། ཨེ་སྐྱིད་པོ་ཡ། སེམས་པ་ལྷོད་ལྷོད་བྱེད་འགྲོ། དེ་འདྲ་དགོས་ར་ད། ཨ་མ་ལ། ང་རང་གཞིས་ཆགས་ཁག་ལ་ན་དེང་སང་དེ་འདྲ་མང་པོ་བཟོས་འདུག་ནས་དེ་ཡག་པོ་འདུག་དེ་གད་སྙིགས་བྱས་ད་གད་སྙིགས་བླུགས་ས་བླུགས་དགོས་ད། དེ་གད་སྙིགས་ག་བ་ས་གཡུག་གི་འདུག་དེ་གཡུག་ག་ཡ་མ་རེད་ཡ། གད་སྙིགས་བླུགས་ས་ན་ཏག་ལ་བླུགས་ཤོག་ག་དུས་ན། གད་སྙིགས་ལ་དེ། དེ་དོ་དེ་ཀེ་ལ་པགས་པ་དོ། གད་སྙིགས་བླུགས་ས་ནང་བླུགས། འདི་ན་ཡ། འདི་རེད། ཡིན་ན་མ་ལོན་ཡག་པོ་མེད་ད། དེ་ལ་ཟམ་པ་ཅིག་སྙིང་རྗེ་མོ་ཅིག་ཅིག་ཏུ་བསྟན་བ། ཟམ་པ་ད་ཟམ་པ་ག་འདྲ། བིའུ་ཊི་ཕུལ་ཟམ་པ་དང་། ཟམ་པ་སྙིང་རྗེ། ཟམ་པ་དེ་སྒང་ལ་འགྲོ་ན་ག་འདྲ་སྐྱིད་པོ་ཡོད་རེད། སྐྱིད་པོ་ཡོད་ན་ལག་པ་གསུམ་བརྡབ། ཨོ་དེ་ཡར་འགྲོ་ས། མ་འཇུག་པ་མ། དེ་མ་དེ་ནི་མ་འགྲོ་ན་ག་ལེ་དོ། Rechts, rechts. Yes, to the rechts. Rechts ལི་དོ། ཨོ་rechts ལི་དོ། ཨོ་དེ་མ་དེ་དེ་means right now. Rechts ནི་ཁུར་ལི་ཡོད་ན། འདི་ནས་ཅིག་ལྟ་དགོས་ད་རེད། འདི་འགྲོ་ཤག་གོ་ལེ་ཡ། ये क्या हूँ, किधर आ जाएगा? ལམ་ཁ་ག་ག་ས་ཆ་ག་ག་ཅིག་འགྲོ་བྱས་ན་ག་ནས་ན་ཧ་གོ་ཡ་མི་རོ་མ་རེད། देखता हूँ, यहीं तो कर ले ང་བར་འགྲོ་ཤག་ཨ་མ་ལོག་འགྲོ་གི་ད། ངས་མ་ཅིག་འགྲོ་ཡིན་པ་དཀོན་མཆོག་གསུམ་ལ་ང་ནོར་ཞིག་ཡོད། ཚུར་རང་ཅག་ཏང་གི་ཚུར་སླེབས་ས་ལ་ང་འགྲོ་ཡིན་པ་ད། ཟམ་པ་དེ་རང་ཅག་ཚུར་སླེབས་སོ། ཨོ་ལམ་ཁ་ཏག་ཏག་མ་འགྲོ་ན་ང་ནི་སླེབས་ས་མ་རེད་ད། ཨོ་ད་ལམ་ཁ་ཏག་ཏག་རེ་འགྲོ་ཡིན་ཨོ། ད་ངས་ཚུར་ག་འདྲའི་སླེབས་རེད་འདི་རང་འགྲོ་བཞིན་ཡག་ས་རེད་ད། ད་ང་ཡར་འགྲོ་མར་འགྲོ། སླེབས་ས་མ་རེད་ཨོ། ད་ལམ་ཁ་ཏག་ཏག་ཡར་འགྲོ་བཞིན་ཡིན་ད། བྱང་སེ་ཨ་ཡང་མ་སེ་བྱང་ཡིན་ད། འདིར་ད་ངས་གྲོང་གསེབ་ཀུན་ཉ་ཧ་འོ་ཞིག་གྲོང་གསེབ་ག་རེ་ཡིན་ད། གྲོང་གསེབ་དེ་ངས་ད་ཉུང་འདྲེ་ཤུ་མེད་ཡ། གྲོང་གསེབ་ཀུན་ཉ་ཧ་འོ་ཞིག་ལས་ད་ངས་ད། ད་དང་མ་ནི་ཀུན་ཉ་ཧ་འོ་ཞིག་ད་ལམ་ཁ་ནོར་འཁྱོག་འགྲོ་ཡ་མི་འདུག་ཨ། ཐར་མི་འགྲོ། ལམ་ཁ་ནོར་ཟེར་ན་ད་རེ་ཟུང་ཟེར་མ་ཡར་ན་ཡར་ལམ་ཁ་ཡིན་ཞེ་ན་ཚོ། ལམ་ཁ་ཞེ་ན་ཚོ་འགག་མེད་ཡ་ཤོམ་འགྲོ། འདི་ལ་སོང་ན་ལམ་ཁ་དེ་ནི་སླེབས་ས་འདིར་ཏག་ཏག་འགྲོ་ཞེ་ན། ཡག་ཤོས་ཡིན་ས་རེད་བསམ་གྱི་འདུག་ག་ནས་སླེབས་པ་འདི་ནི་རང་འཛག་འགྲོ་ན། སྐུར་ལ་ཏག་ཏག་སླེབས་འགྲོ་ས་ཡ། ཨོ་ཡ། འདི་མ་འགྲོ་ན་འདི་ནི་མ་ཟ་ར། འདི་ནི་ཡ་ཟ་ཡ། ཡང་ཆ་ཡ་གང་ཟེར་ཡ་ག་མ་དེ་means yes. དེ་མ་ཟ་ར། དེ་འདིར་མ་ཚུར་སླེབས་རོགས་ད་ཡང་ཚེ་ད་མ་ལོག་འགྲོ་རོགས་ཆ་བ་རྒྱ་ས་རེད། ཕ་གི་ཚེ་དུས་ཚོད་ཨོ་སི་བཀག་སི་ཡ། རེག་སན་སོགས་འགྲོ་ཤག་བྱེད་པ། འདི་ཡ་ལ་ང་། ཕ་གི་རང་ད་ཚུགས་པ། ཕ་གི་གུར་གྱི་ཕྱོགས་ལ་ལམ་ཁ་འདི་སླེབས་ནས་ཡ་ས་རེད། ལམ་ཁ་འདྲ་མིན་འགྲོ་བ་བྱས་ན། ལས་ས་མ་རེད་དོ། ང་དེ་ངའི་ཕ་ཆོས་ཆོས་འགྲོ་ཤག་བྱས་པ། ཕ་ཆོས་ལམ་ཁ་ཡོད་ས་མ་རེད། ད་ད་ད་ག་འདྲའི་ཡིན་པའི་འོ་ཙ་ས་ཅི། ཨོ་ལྷན་རྒྱས་རྣམ་པ་ཚང་མ་ད་དེ་ད་ལྟ་རེ་ཞུ་ཡར་འགྲོ་ཚར་ཡིན་པ། ད་ཕལ་ཆེར་ཕལ་ཆེར་ད་ང་རང་ཕ་ཡུལ་ལ་སླེབས་འགྲོ་འདུག་གུར་ལ། ད་རེས་གནམ་གཤིས་དེ་འདྲའི་འདྲ་བོ་ཅིག་རེད་ཤག་གནམ་གཤིས་ཧང་སང་གནམ་གཤིས་ཡག་པོ་འདུག་བ། ད་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཙམ་ནང་སླེབས་འགྲོ་གི་རེད། ཨ་ནི་དཔེ་སྐྱིད་པོ་བྱུང་སོང་། འདི་ངས་ཡུལ་གྲུ་འདི་ཚོ་ད་ཤུགས་ཆེ་གང་ལོ་བྱས་རོགས། ཨ་ནི་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་བྱེད་ལྟ་གི་ལྟ་གི་གནང་རོགས་གནང་། ཨ་ནི་གཙོ་བོ་དེ་ངའི་སྐད་ཆ་རྟ་འདི་རེད། རྟ་འདི་བཀའ་དྲིན་ལ་བརྟེན་ད་ང་ཡར་སླེབས་ཐུབ་རེད་ཞུ་ཡ་ཡིན། རྟ་འདི་ཁོང་དཔེ་མི་སྲིད་ཤུགས་ཆེན་པོ་རེད། རྟ་ཤུགས། རྟ་ཡག་པོ་དགོས་འདུག་དེང་སང་། རྟ་ཡག་པོ་མེད་ན་རི་སྒང་སླེབས་ཐུབ་མི་འདུག་ཞུ་ཡ་ཡིན། ཚང་མ། ཨ་ནི་ཁྱེད་རྣམ་པ་ཚང་མ་ཡང་འདི་འདྲ་འགྲོ་འགྲོ་མཁན་འདོད་པ་ཡོད་ན་རྟ་དེ་ཚོ་ཡག་ས་སུ་ཡོད་ཤག་རོགས་བྱེད་ཞུ་ཡ་ཡིན། འོ་ཡ་ཡ། ད་རིང་གི་བརྙན་ཐུང་འདི་ཕལ་ཆེར་འདི་རང་མཚམས་བཞག་ཡིན་རོགས། ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ཁོང་ཚོ་ཤེས་རབ་བློག་སབ་སི་ཀ་རབ་བྱེད་རོགས་བྱེད། རྒྱབ་སྐྱོར་གང་མང་མང་གནང་རོགས་གནང་། མུ་མཐུད་ནས་ཨ་ནི་ལྟད་མོ་མང་པོ་སླེབས་རེད། ལགས་སོ་ཚང་མ་ལ། བཀྲ་ཤིས་བདེ་ལེགས། རྗེས་མ་བརྙན་ཐུང་མཇལ་འོང་། Bye bye.